ད་ལྟ་བདེ་སྲུང་ལས་ཁུངས་བརྒྱུད་ནས་ད་བཀའ་ཤག་ལ་ཕུལ་བའི་དེ་བཀའ་ཤག་གི་ཐོག་ནས་ཁ་ཤོག་གཅིག་དང་ཨ་ནི་བདེ་སྲུང་གི་སྙན་ཐོ་དེ་ཟུར་བཞག་ཞུས་ཡོད་རེད། བཀའ་ཤག་གི་ཁ་ཤོག་དེ་ནང་ནས་དཔལ་ལྡན་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་ལ་ཆེད་ཞུ། ཕྱི་ལོ་2023ཟླ་བ་9པའི་གྲོས་ཚོགས་ནང་བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་དང་འབྲེལ་བའི་གླེང་སློང་ཞུ་སྐབས། བདེ་སྲུང་བཀའ་བློན་དང་སྲིད་སྐྱོང་གིས་གྲོས་ཚོགས་སུ་སྙན་སེང་རིམ་ཞུས་ཐོག་སྲིད་སྐྱོང་གིས་གྲོས་ཚོགས་སུ་བདེ་སྲུང་ལས་ཁུངས་ཀྱིས་རྒྱུན་ལྡན་གྱི་རྩིས་ཞིབ་བྱེད་དགོས་ཡ་དེ་བྱེད་ཀྱི་རེད་ཅེས་གླེང་བརྗོད་ཟིན་པ་དང་། དེའི་རྗེས་ཚོགས་གཙོ་སྦྲེལ་པོ་ངོ་མཇལ་སྐབས་ཀྱང་ཚོགས་གཙོ་སྦྲེལ་པོའི་ལམ་སྟོན་གཞིར་བཟུང་འཛིན་སྐྱོང་གི་མཇུག་སྐྱོང་ཞུ་སྒོ་ཐད་བཀའ་མོལ་བྱུང་དོན་ལྟར། བདེ་སྲུང་ལས་ཁུངས་ནས་འགན་འཁུར་བླངས་ཏེ་ཁུངས་བཙན་བྱས་པའི་རྒྱུ་ཆ་དང་སྙན་ཐོ་བཀའ་ཤག་ལྷན་རྒྱས་སུ་ཕུལ་འབྱོར་བྱུང་བར་ཞིབ་འཇུག་བཀའ་བསྡུར་གནང་མཐར། སྙན་ཐོའི་ངོ་བཤུས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་འབུལ་རྒྱུའི་ཐག་གཅོད་བྱུང་བ་ལྟར། འདི་ཉིད་ཟུར་བཞག་ཞུས་ཡོད་ལགས་ན། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་ནས་དགོངས་དཔྱད་མཛད་ཕྱོགས་ཡོང་བ་དགོངས་འཇགས་ཞུ། བཀའ་ཤག་ནས་ཕྱི་ལོ་2023ཟླ་བ་11པའི་ཚེས་15ལ་ཕུལ་ཟེར་ནས་ཟུར་འགོད་དགོངས་སེལ་ཟེར་དེ་རེད། བདེ་སྲུང་ལས་ཁུངས་ཀྱི་སྙན་ཐོ་དེ། གསང་བ། ཚོགས་མི་བཀའ་དྲུང་མཆོག་ལ་ཆེད་ཞུ། སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་རྒྱ་ནག་གཞུང་ཚབ་ལས་བྱེད་ཁྲེན་ཧྲུའུ་མིན་གཉིས་སི་ལི་གུ་རིར་ཐུག་འཕྲད་བྱུང་ཡོད་མེད་སྐོར་གྲོས་ཚོགས་ནང་གླེང་སློང་གིས་དཔལ་ལྡན་ཚོགས་གཙོ་སྦྲེལ་པོས་འདི་ལས་ནས་ཁ་གསལ་བཟོ་དགོས་པའི་ལམ་སྟོན་ཕེབས་པ་དགོངས་པ་ལྟར། འདི་ལས་ནས་གནས་ཚུལ་ཡོང་ཁུངས་དང་འབྲེལ་ཡོད་ཁག་བརྒྱུད་རྩིས་ཞིབ་མཐིལ་ཕྱིན་ཞུས་འབྲས་ཀྱི་གནད་དོན་སྙན་སེང་ཞུ་རྒྱུ་ཁག་གཤམ་གསལ་ལྟར། དང་པོ། རྒྱ་ནག་གཞུང་ཚབ་ལས་བྱེད་དེ་བཞིན་ཕྱི་ལོ་2023ཟླ་བ་7པའི་ཚེས་6གི་ཉིན། ཉིན་གུང་སི་ལི་གུ་རི་My Far Tea Resort ཞེས་པའི་མགྲོན་ཁང་དེར་འབྱོར་ནས་ཞག་སྡོད་བྱས་ཡོད་འདུག་གཉིས་པ། གོང་ཚེས་ཀྱི་དུས་ཚོད་དེ་རང་ལ་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་རོགས་པ་གཅིག་བཅས་མགྲོན་ཁང་དེ་རང་ལ་ཕེབས་ཡོད་པ་རེད་འདུག་གསུམ་པ། མགྲོན་ཁང་དེའི་ནང་དོ་བདག་གཉིས་ཐུག་འཕྲད་བྱས་ཡོད་པའི་དངོས་དཔང་ར་འཕྲོད་པ་ཐུབ་པ་མི་འདུག་པ་བཅས་དེ་དོན་སྙན་སེང་མཛད་ཕྱོགས་ཡོང་བ་མཁྱེན་ཞུ། བདེ་སྲུང་ལས་ཁུངས་ནས་ཕྱི་ལོ་2023ཟླ་བ་11པའི་ཚེས་6ལ་ཕུལ་ཟེར་ནས་དེ་རེད། དེ་ཡིན་ཏེ། ད་ལྟ་དེ་ད་ཁུངས་སྐྱེལ་དཔང་རྟགས་གང་ཡང་མེད་དུས། བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་སྙན་ཐོ་གྱི་གནས་བབ་དེ་གཞི་རྩ་མེད་པ་གཙང་མ་ཆགས་ཟིན་པ་རེད། ཨ་ནི་དེ་རིང་འདིའི་ཐོག་དམིགས་བསལ་བགྲོ་གླེང་གང་ཡང་དགོས་ཡ་མཐོང་མ་སོང་། ཁ་སྔོན་ང་ཚོས་ད་ཕྱི་ཟླ་9པའི་གི་གྲོས་ཚོགས་ད་གིན་གོང་དུ་ཞུས་པ་ནང་བཞིན་ཚོགས་ཐེངས་གཅིག་ཙམ་རེད་མ་གཏོགས་ཉིན་གང་བགྲོ་གླེང་གནང་བའི་གི་གོ་སྐབས་བྱུང་བ་རེད། དེ་ཡིན་ཏེ། དེ་རིང་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་འདི་ལོའི་གི་ཕྱི་ཟླ་9པའི་ཚེས་19ཉིན་ཚོགས་དུས་དྲུག་པའི་གི་ལས་ཉིན་དང་པོ་དང་འབྲེལ་བའི་ནང་ལ། བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གཉིས་བར་ལས་རིམ་རྣམ་གཞག་བསྟན་པ་དང་འབྲེལ་བའི་ཕན་ཚུན་ཚིག་རྩུབ་ཟུར་ཟ་དམའ་འབེབས་སྐྱོན་འཛུགས་བྱས་པ་ཆ་ཚང་གྲོས་ཚོགས་ཀྱི་སྡེ་ཚན་ནས་ཕྱིར་འཐེན་ཞུ་ཡ་གི་ཐག་གཅོད་ཞུ་ཡ་ཡིན། ད་དེ་ནས་བཟུང་སྟེ་ནམ་མཁའ་གཡའ་དག་ས་གཞི་འདི་ལྟར་ཆགས་པ་ཡིན་ཏེ། འདི་དང་འབྲེལ་བའི་ཐོག་ནས་འཛིན་སྐྱོང་བཀའ་ཤག་བརྒྱུད་ཨ་ནི་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་ཁྲིམས་ཐག་ཆོད་པའི་གི་གཙང་མ་བཟོ་ཐུབ་པ་དེ་བོད་མིའི་སྒྲིག་འཛུགས་རེད། སྤྱི་འཐུས་ལྷན་ཚོགས་རེད། ཨ་ནི་སྤྱི་འཐུས་སྒེར་རེད། རྩ་དོན་འཐབ་རྩོད་བཅས་ལ་ཕན་ཐོགས་ཆེན་པོ་བྱུང་བ་རེད། དེ་ནི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་རེད། ཨ་ནི་འབྲེལ་ཡོད་བདེ་སྲུང་ལས་བྱེད་ཚང་མར་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་དང་ཨ་ནི་དེ་ག་ནང་བཞིན་གྱི་འབྲེལ་ཡོད་མང་པོ་ཞིག་ལ་ད་སེམས་ཚོར་བྱུང་ཡོད་རེད། བར་སྐབས་གཅིག་ནས་དེ་དཀའ་ངལ་ཡང་ཚང་མ་ལ་བྱུང་ཡོད་རེད། ཡིན་ན་ད་དེ་རིང་འདི་གཙང་མ་ཆགས་པ་ཡིན་དུས་ཕན་ཚུན་འཁོན་འཛིན་རེད། ཨ་ནི་དེ་ག་ནང་བཞིན་གྱི་རྣམ་རྟོག་དེ་འདྲ་མ་ཟ་བའི་ཐོག་ནས་ཚང་མ་ཐུགས་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ལར་ནས་ད་རང་གཞན་རོགས་གསུམ་སུ་ཡིན་ན་ཡང་ད་བདེན་པ་མིན་པའི་སྐྱོན་བརྗོད་བྱེད་ཡ་སྙོན་འཛུགས་བྱེད་ཡ་དེ་འདྲ་བྱས་པ་ཡིན་ན་དེ་འཇིག་རྟེན་མི་ཆོས་རེད། དེ་ག་ནང་བཞིན་གྱི་ལས་རྒྱུ་འབྲས་རེད། དངོས་ཡོད་གནས་ཚུལ་ལ་ཡང་རུང་གི་མ་རེད། དེ་ཡིན་དུས་ན་མི་ཚང་མས་ད་ཅིག་མ་འོངས་པ་དེ་འདྲ་མ་ཡོང་ཡ་གི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དེ་ཡིན་དུས་ད་ཚང་མས་ག་རེ་ཟེར་གི་རེད། ངས་གོང་དུ་ཞུས་པ་གཞིར་བཟུང་རེད། རང་ས་མི་བཞག་མེད་ས་རང་བཞག་ནས་ནི་བསམ་བློ་གཏོང་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ནི་ད་ནང་བཞིན་གྱི་བདེ་སྲུང་ལས་ཁུངས་ཀྱི་སྙན་ཐོ་འདི་ནི་ངོ་བཤུས་དགོས་མཁན་ཡོད་ན་ནི་འབྲེལ་ཡོད་ཚོགས་དྲུང་བརྒྱུད་ནས་འབྲེལ་བ་གནང་ན་དེ་ཞུ་ཆོག་གི་ཡོད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ད་ལྟ་སྙན་ཐོ་འདི་དང་འབྲེལ་བའི་བརྒྱུད་རིམ་ད་ལྟ་ངས་ཞུས་པ་དེ་ད་རྒྱུས་ལོན་ཆ་ཚང་བྱས་པའི་ཐོག་ནས་རྣམ་པ་ཚོ་ལ་སྙན་སེང་ཞུས་པ་ཡིན་ཟེར་ནས་དེ་ཞུ་ཡ་དེ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། རྣམ་གཞག་དེ་ད་ལྟ་གནས་ཚུལ་དང་པོ་དེ་ཐོག་ལ་ཡིན། གང་ཡིན་ཟེར་ན་ཚོགས་གཙོ་གིས་ཐག་གཅོད་དང་གནང་སོང་དེ་ཡིན་ནའི་གནས་ཚུལ་དང་པོ་བྱུང་མཁན་བྱུང་ས་འབྱོར་བ། གཞི་མེད་སྐྱོན་བརྗོད་བྱེད་མཁན་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ནས་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་སྐྱོན་འཛུགས་བྱས་པ་དེ་གཞི་མེད་སྐྱོན་བརྗོད་ཡིན་པ་དེ་གསལ་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དོ་བདག་སྤྱི་འཐུས་ད་ལྟ་སྐྱོན་འཛུགས་བྱེད་མཁན་དེ་གིས་དགོངས་སེལ་ཞུས་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ཡིག་ཆ་ཐོག་ནས་ཚོགས་གཙོ་གིས་ཐག་གཅོད་གནང་བྱས་མར་ཕྱིར་འཐེན་བྱེད་ཀྱི་གསུངས་སོང་། དེ་ནས་དོ་བདག་སྤྱི་འཐུས་ཀྱིས་གཞི་མེད་སྐྱོན་བརྗོད་ཡིན་པ་གསལ་པོ་ཆགས་དུས་ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་དགོངས་སེལ་ཅིག་ཞུས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ཞུ་ཡས། ད་ལྟའི་ང་ཚོ་ལས་རིམ་གཞུག་ལ་སླེབས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་། ལགས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་ཁ་བསྡད་དགོས་བསམ་སོང་། ཚོགས་གཙོའི་ཐག་གཅོད་ཟིན་ནས་ཀྱི་ད་དུང་འཁྲུག་པ་རྒྱག་ཡའི་གོམས་གཤིས་ཡོད་མཁན་དེ་གིས་འཁྲུག་པ་མུ་མཐུད་ནས་བསླང་དུས་ཙམ་པ་ཚོགས་གཙོས་ཀྱི་འཁྲུག་པ་བསླང་བཅུག་འདུག་ཐག་གཅོད་སྒང་ལ་ཐག་གཅོད་བསྡད་དགོས་རེད། འདི་མ་བསྡད་པ་སོང་ཙང་རྙོག་དྲ་མུ་མཐུད་ནས་ཡོང་གི་རེད། གང་ཟག་སྤྱི་འཐུས་འདི་གི་ཁྱད་ལས་ཁོ་རང་ད་ག་རེད། བྱས་ཙང་འདུག་སེ་བསླངས་བསྡད་ན་ཆོག་ག་རེ་རེད། བྱས་ཙང་ངས་གནད་དོན་ཚང་བ་ཅིག་ལ་ཁུ་སིམ་མེར་བསྡད་དགོས་བསམ་སོང་། ད་ཡང་ཡང་བསླང་གི་འདུག་བ། བྱས་ཙང་དེ་ཚོའི་ཐོག་ལ་སྟངས་འཛིན་མ་གནང་ན་ད་ལྟ་ཡོང་ཡའི་གནད་དོན་ཚང་མ་ལོག་འདུག་སེ་བྱས་ཀྱི་ཡོང་གི་ཡོད་རེད་ད། དེ་མིན་པའི་གནད་དོན་ཞུ་ཡས་མང་པོ་ཡོད། དེ་ཞུ་མ་དགོས་བརྩོན་འགྲུས་ར་བྱས་བྱས་ཡག་ས་ཅིག་ལ་འགྲོ་ཐུབ་ན་བསམ་པའི་གི་ཀུན་སློང་དེ་འདྲས་ཅིག་ཡོད། ད་དུང་ཡིན་ནའི་གི་ཆ་ཤས་ལེན་དགོས་བྱུང་ནའི་རེད། ག་རེ་བྱེད་དགོས་བྱུང་ནའི་རེད། བྱེད་ཀྱི་ཡིན། དགོངས་སེལ་ཞུ་དགོས་གནད་དོན་ཁྱོན་ནས་མེད། ད་བར་དགོངས་སེལ་ཞུ་ཡས་ལམ་ལུགས་མེད་པ་ལ་ང་དགོངས་སེལ་ག་ཞུ་དགོས་རེད། རྣ་བ་མ་འགྲོ་སྐད་ཆ་རེད་བ། སྐྱིད་ཐག་ཆོད་རེད་བ། ཞུ་གི་མེད་འདུག་ཨུ་ཚུགས་བརྒྱབ་ན་ལྐུགས་པར་ལྟ། ལགས་ད་ལས་རིམ་འདི་མུ་མཐུད་ནས་འགྲོ་ཡ་ཡིན། ད་དགོངས་འགལ་མེད་པ་བྱེད། ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་གསུངས་བསྡད་ན་ཡག་པོ་མི་འདུག་དེ་འདི་ལས་རིམ་གསུམ་པ་གི་ཐོག་ལ་འགྲོ་ཡ་ཡིན། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་གྱི་ཐོག་ལ་ཕེབས་ཡིན། ད་ལས་རིམ་རྣམ་གཞག་གི་ཐོག་ལ་ལས་རིམ་རྣམ་གཞག་གསུངས་བསྡད་ཡག་པོ་མི་འདུག་བ། ད་དགོངས་པ་བཞེས་དགོས་འདུག་བ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་ད་མཐའ་མ་དེ་ཡིན། དཔལ་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་སྟོན་དགོས་ཡ་དེ་ཚོགས་གཙོས་ཐག་གཅོད་བྱེད་པ་དེ་ཡག་པོ་མ་བྱུང་ཙང་འདི་རྒྱུ་མཚན་བཤད་དགོས་རེད། དེ་ལས་རིམ་རྣམ་གཞག་སྟོན་གྱི་འདུག་འཁྲུག་པ་རྒྱག་རྩིས་ལབ་ན་ག་ལ་འོ་རེད། དེ་སྔ་གནས་ཚུལ་བྱུང་རེད་བ་ནི། དེ་བྱུང་བ་དེ་གཞི་མེད་སྐྱོན་བརྗོད་ཆགས་སོང་། གྲོས་ཚོགས་དེ་རྩེད་མོ་རྩེ་ཆགས་སོང་། དེ་བྱས་ནས་དགོངས་སེལ་ཅིག་ཞུས་ན་ཡག་པོ་ཡོད་རེད་ལ། ངས་ཡག་པོ་བྱས་ནས་ཞུས་ཡིན། དེ་བཤད་ཡོད་ན་བཤད་དང་འགྲིག་གི་རེད་བ། ང་ཚོ་ཡག་པོ་བྱས་ནས་ཞུ་རྒྱུ་དེ་ཡང་གཞན་པ་ཅིག་ལོག་པ་ཅིག་ལན་སོང་ན་ཨ་ནི་ང་ཚོ་བཤད་རེས་བྱེད་ཆོག་གི་རེད། དུས་ཚོད་གཞན་པ་ཅིག་ཞུས་པའི་ཐོག་ནས་ཡག་པོ་བྱས་ནས་བཤད་རྒྱུ་དེ་ཡག་པོ་བྱས་ནས་ལན་ཐོབ་ན་ཡག་པོ་རེད། མ་དེ་ལྡོག་ཕྱོགས་ཅིག་ལེན་པ་ཡིན་ན་ཡང་བཤད་རེས་མང་པོ་བྱེད་ཆོག་གི་རེད་ང་ཚོ། དེ་འདྲ་ཡིན་ཙང་ལས་རིམ་རྣམ་གཞག་སྟོན་དུས་ཙམ་པ་ལ་ཡག་པོ་བྱས་ནས་ཞུས་ཡིན། དོ་བདག་སྤྱི་འཐུས་ཀྱི་གཞི་མེད་སྐྱོན་བརྗོད་ཆགས་སོང་བ་བདེ་སྲུང་བཀའ་བློན་གྱིས་གསལ་པོ་བཟོས་འདུག་དེ་ཡང་ནི་དོ་བདག་སྤྱི་འཐུས་ཀྱི་གཞི་མེད་སྐྱོན་བརྗོད་ཡིན་པ་གསལ་པོ་ཆགས་འདུག་གནས་ཚུལ་གཞན་པ་ཞུ་ཡ་མང་པོ་ཡོད་ན་ལེའུ་གཞན་པར་འགྲོ་ཡ་རེད་མ་གཏོགས། ད་ལྟ་ཞུས་བཞག་རྒྱུ་འདི་གཞི་མེད་སྐྱོན་བརྗོད་ཡིན་པ་གསལ་པོ་ཆགས་ཙང་དགོངས་སེལ་ཞུས་ན་ཡག་པོ་ཡོད་རེད་ཟེར་ངས་ཡག་པོ་བྱས་ནས་ཞུས་ཡིན། འདི་འགྲིག་གི་མེད་ན་ང་ཚོ་བཤད་རེས་གཞན་པ་བྱེད་ཆོག་གི་རེད། གྲ་སྒྲིག་ཨང་གསར་ཡོད་ད། ལགས། རྣམ་པ་ཚོས་མཁྱེན་གསལ་དེ་རེད། ཁ་སང་སྔོན་མ་གྲོས་ཚོགས་དེ་དང་འབྲེལ་བའི་ཐོག་ལ་ཨ་ནི་ང་ལ་སྐྱོན་འཛུགས་བཅས་ཀྱི་གནས་སྟངས་ནས་འཕྲོས་ནས་ད་ལྟ་བར་དུ་གྲོས་ཚོགས་འགག་པའི་གནས་སྟངས་དང་དེ་བྱུང་ཡོད་རེད། དེ་ཚང་མས་མཁྱེན་གསལ་དེ་རེད། ད་ང་རང་འདྲ་བོ་བྱས་ན་ང་རང་གི་གནས་སྟངས་ག་འདྲ་ཆགས་ཡོད། ཨ་ནི་ངའི་གི་ད་ལྟ་བར་དུ་ཅིག་སོ་སོ་གི་ཆབ་སྲིད་ལངས་ཕྱོགས་ལྟ་བ་ཁུར་སྟངས་བོད་བསྟན་པ་ཆབ་སྲིད་གོང་ས་སྐྱབས་མགོན་རིན་པོ་ཆེ་ཆེ་མཐོང་ག་བ་ཐོག་ནས་ཡིན་པ་ཡིན་ན་ཅིག་དངོས་གནས་བསྟན་དགྲ་རྒྱ་མི་དམར་པོ་དང་དུས་ནམ་ཡང་ཁོ་འབྲེལ་བ་མེད་པ་དེ་གསལ་པོ་ཡིན་པ་དེ་ང་རང་གིས་ཤེས་ཀྱི་ཡོད་རེད། ཡིན་ན་གྲོས་ཚོགས་ཀྱི་ནང་ལ་གླེང་སློང་བྱུང་། འདི་ནང་བཞིན་བདེ་སྲུང་ལས་ཁུངས་བརྒྱུད་ནས་དྲི་རྩད་འདྲ་བོ་ཅིག་བྱུང་། དེ་བྱུང་དུས་ང་རང་ཚོའི་སྤྱི་ཚོགས་ནང་ལ་ཅིག་ཟང་ངེ་ཟིང་ངེ་འདྲ་མང་པོ་ཅིག་ཡོང་དུས་ཨ་ནི་དེ་ཚོ་བེད་སྤྱོད་བཏང་ནས་སྤྱི་ཚོགས་ཐོག་ལ་མང་པོ་ཅིག་ཡོང་གི་འདུག་དེ་འདྲ་གི་གནས་སྟངས་མ་ཡོང་བའི་ཆེད་དུ་ཨ་ནི་ཅིག་ཏོག་ཙམ་དམ་པོ་འདྲ་བོ་ཅིག་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་རེད། དེ་ལ་བརྟེན་ནས་ད་བཀའ་ཤག་ཡིན་པ་ཡིན་ན་འདྲ། བདེ་སྲུང་ལས་ཁུངས་ཡིན་པ་ཡིན་ན་འདྲ། དེ་ཚོ་གིས་གང་ཐུབ་ཐུབ་ཀྱི་འབད་བརྩོན་གནང་ཡོད་རེད། དེ་བརྒྱུད་རིམ་ནང་ལ་ང་ཚོ་གིས་ད་ཚང་མ་ཤེས་དགོས་ཡ་གནས་སྟངས་གང་ཡང་ཡོད་མ་རེད། རྒྱབ་ལྗོངས་ཀྱི་བརྒྱུད་རིམ་དེ་ཚོ་ནང་ལ་ཅིག་ད་རྒྱ་གར་གཞུང་གིས་ང་ཚོ་ལ་མིན་པ་དང་། དེ་ནང་བཞིན་དངོས་གནས་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཚད་ལྡན་དེ་ཚོ་གིས་ཨོ་དེ་འདྲ་ཅིག་གནས་སྟངས་བྱེད་མེད་པ་དེ་གསལ་པོ་གསལ་རྐྱང་རེད། ཡིན་ན་ང་ཚོ་ད་ཅིག་དེ་བར་ཐག་དེ་བ་ལ་ད་འགྲོ་བསྡད་མཁན་བསྡད་བསྡད་མཁན་མཐོང་བསྡད་མཁན་དེ་འདྲ་གི་གནས་སྟངས་ཐོག་ནས་ཅིག་ད་ཅིག་ཡོད་པའི་བཟོ་འདྲ་བོ་ཅིག་བཤད་ནས་དེ་བྱུང་བ་རེད་བ། དེ་ཡིན་དུས་ད་གནས་ཚུལ་དེ་ད་དེ་རིང་བདེ་སྲུང་ལས་ཁུངས་ནས་བཀའ་ཤག་ལ་ཡར་ཕུལ། བཀའ་ཤག་ནས་ཨ་ནི་གྲོས་ཚོགས་ལ་བྱས་ནས་གྲོས་ཚོགས་ཚོགས་གཙོ་གིས་ད་ལྟ་ཡི་གེ་མར་སྙན་སྒྲོན་ཞུས་པ་ནང་བཞིན་ཨ་ནི་གནས་སྟངས་དེ་ཁོ་གསལ་པོ་གསལ་རྐྱང་ཆགས་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ད་ཅིག་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་དང་མང་པོ་ཡོད་རེད། ཡང་ཁ་ཤས་ཀྱིས་ཅིག་གཞི་མེད་སྐྱོན་བརྗོད་མང་པོ་ཞེ་པོ་ཅིག་བྱས་ནས་ད་རྣམ་པ་ཚོ་གསར་འགོད་པ་རྣམ་པ་གིས་མཁྱེན་ཡོད་རེད། ཁ་སང་ཐུགས་སྣང་ཆེན་པོ་ཞེ་པོ་གནང་གི་ཡོད་རེད། བརྒྱུད་ལམ་མང་པོ་བྱས་ནས་ཕལ་ཆེར་བོན་པོ་དེ་ཚོ་ལ་དངུལ་ཡོད་མ་རེད་ལབ་ཡ་བཟོ་འདྲ་བོ་དང་། ད་ང་ད་ལྟ་སློབ་གྲྭ་ཅིག་ལ་བསྡད་དགོས་རེད། སློབ་གྲྭ་དེ་ཚོ་ལ་འགྲོ་སོང་གཏོང་ཡ་ཡོད་མ་རེད། ཨ་ནི་ཁོ་རང་ཚོ་རྒྱ་མི་ལ་བརྟེན་དགོས་རེད་ཟེར་ཡ་བཟོ་འདྲ་བོ་དང་། ཨ་ནི་ང་མེ་ཧྥ་ཡ་ཧོ་ཊེལ་དེ་བ་ལ་སྔོན་མ་གསུང་ཆོས་ཀྱི་པར་འདྲ་བོ་བཏོན་ནས་ག་བ་ག་ས་ལ་སྤྲད་བསྡད་ཡ་བཟོ་འདྲ་བོ་དེ་འདྲ་བྱེད་བསྡད་ཀྱི་འདུག་དེ་ཚོ་མ་བྱས་ན་ཡག་པོ་ཡོད་རེད། དེ་ཚོ་ང་ཚོ་ཚང་མ་རང་བཞིན་སུ་གཅིག་ལ་ཨ་ནི་ཕན་ཐོགས་ཡ་ཡོད་མ་རེད།